རྫོགས་པའི་སངས་རྒྱས་རྣམས་ལ་ཕྱག་འཚལ། ཕྱོགས་རིས་མེད་ཀྱང་། བཀྲ་ཤིས་བདེ་ལེགས། འགྲོ་ཕན་བོད་ཀྱི་སྨན་རྩིས་ཁང་གི་ནད་བཅོས་ཉམས་ཞིབ་དང་སེམས་ཁམས་འཕྲོད་བསྟེན་སྡེ་ཚན་ནས། གསོ་རིག་སྨན་པའི་ཉམས་མྱོང་གླེང་སྟེགས་ཐོག་དེ་རིང་ང་རང་ཚོ་ཨ་ནི་སྨན་རམས་པ་བསོད་ནམས་ངག་དབང་སྦྱིན་པ་ལགས་གདན་འདྲེན་ཞུས་ནས། ཨ་ནི་ཁོང་གིས་སྔོན་མ་ལུས་སེམས་གསོ་སྡེ་ཚན་དུ་ཕྱག་ལས་གནང་བའི་སྐབས་སུ་གསོ་རིག་གཞུང་ནས་བཏུས་པའི་སྲོག་གི་རྣམ་གཞག་ཅེས་པའི་གི་ཨ་ནི་ཕྱག་དེབ་ཞིག་བསྡུ་སྒྲིག་གནང་ཡོད་རེད། དེའི་ཐོག་གི་ལ་ཨ་ནི་བཅར་འདྲི་ཞུ་ཡ་ཡིན། ཨ་ནི་ཨེམ་ཆི་ལགས་དེ་རིང་ལེ་ཚན་ཕེབས་པར་ཐུགས་རྗེ་གནང་། ལགས་སོ། ཨེམ་ཆི་ལགས་ཨ་ནི། ཨ་ནི་ཐོག་མ་དེ་ལ་ཨ་ནི་ཨེམ་ཆི་ལགས་ཀྱིས་དེ་ཕྱག་དེབ་དེ་སྲོག་གི་རྣམ་གཞག་སྐོར་ལ་ཕྱག་དེབ་ཞིག་བྲིས་དང་། ཨ་ནི་དེ་སྲོག་ལབ་དུས་ཙམ་པ་ལ་ཨ་ནི་ང་ཚོ་གིས་ག་འདྲའི་འདྲ་ཞིག་གོ་བར་དེའི་ངོ་བོ་དང་ངེས་ཚིག་འདྲ་ཞིག་ག་འདྲའི་འདྲ་བཞག་དགོས་ཡོད་ན་ལགས། ལགས་སོ། ད་དེ་སྲོག་གི་ཐོག་ལ་དཔྱད་རྩོམ་སྒྲིག་ཡ་དེ་དེ་སྔོན་ལུས་སེམས་གསོ་བའི་སྡེ་ཚན་ནང་ལ་ཡོད་པའི་སྐབས་ལ། ད་དེ་ནས་གསོ་བ་རིག་པའི་ཐོག་ནས་ཨ་ནི་སྲོག་ལ་ཨ་ནི་ངོས་འཛིན་ག་འདྲས་བྱེད་ཀྱི་རེད། དེ་ཨ་ནི་གསོ་བ་རིག་པའི་གཞུང་ནང་ལ་ག་འདྲས་གསུངས་ཤག་ཨ་ནི་མདོ་རྒྱུད་ནང་ལོགས་ལ་ཡང་ག་འདྲས་གསུངས་ཤག་དེ་གི་ལས་གཞི་ཚན་པ་དེ་ངའི་འགན་འཁྱེར་བྱས་ལས་ཀ་དེ་བྱེད་རོགས་བྱེད་བྱས། ད་དེ་ནས་བོད་ཀྱི་གསོ་རིག་གཞུང་ནས་བཏུས་པའི་ཨ་ནི་སྲོག་ལ་གཅེས་པ་ཕལ་ཆེར་དེ་འདྲ་ཞིག་ཡིན་པ་ཡོད། དེ་དེབ་ཅིག་ཡོད་རེད། དེབ་ཆུང་ཞིག་བཏོན་ཡོད་རེད། འོ་དེ་གཅིག་བྱས། ད་དེ་ནས་སྤྱིར་བཏང་ང་ཚོ་ད་སྲོག་ཟེར་ཡ་ཅིག་ཡོད་རེད་བ། སྲོག་ཟེར་ཡ་དེ་ད་ངོས་འཛིན་བྱེད་ཡ་དེ་ག་རེ་ཞུ་དགོས་རེད་ད། ཏོག་ཙམ་ཅིག་མགོ་རྙོག་པོ་འདྲ་བོ་ཞིག་རེད། མགོ་རྙོག་པོ་འདྲ་བོ་ཞིག་རེད། དེ་ཡང་ཅིག་ང་རང་ཚོ་གསོ་བ་རིག་པའི་གཞུང་ནང་ལོགས་ལ་སྲོག་གི་རྣམ་གཞག་གསུངས་བཞག་པ་དེ་ཡང་ནང་པའི་ལྟ་གྲུབ་ནས་མར་བརྒྱུད་བྱས་འཆད་དགོས་ཀྱི་རེད་མ་གཏོགས་དེ་མ་འཆད་པ་ཅིག་ཏོག་ཙམ་ཁག་པོ་ཡོད་རེད། འོ་དེ་གཅིག་རེད། ད་དེ་ཡང་དཔེར་ན་ད་ད་ལྟ་ཁྱེད་རང་གིས་གསུང་ཡ་དེ་སྲོག་གི་ངོ་བོ་དེ་ག་རེ་གསུངས་རེད་བ། སྲོག་གི་ངོ་བོ་དེ་ག་རེ་གསུངས་འདུག་ག་ལ། ད་སྲོག་གི་ངོ་བོ་དེ་ད་རླུང་གི་རང་བཞིན་ཅན་གཅིག་རེད། རླུང་གི་རང་བཞིན་ཅན་ཡིན་པ་གང་ཞིག་ལ་ཨ་ནི་དྲོད་ཀྱི་ནུས་པ་ལྡན་པ་ཅིག་དྲོད་ཀྱི་ནུས་པ་ལྡན་པ་ཞིག་དེ་ཕལ་ཆེར་ཡན་ལག་བརྒྱད་པའི་ནང་ལོགས་ལ་ཕལ་ཆེར་ཁུངས་གཏུགས་ནས་ཕལ་ཆེར་མཇལ་ལ་ཡོང་མདོག་ཁ་པོ་རེད། འོ་དེ་གཅིག་བྱས་སྲོག་གི་ངོ་བོ་ལབ་དེ་བྱས། ད་དེ་ནས་སྲོག་ངོས་འཛིན་ཞུ་སྟངས་བྱེད་རོགས། སྲོག་ངོས་འཛིན་ཞུ་སྟངས་དེ་ད་ད་ལྟ་དེ་ཞུས་བཞག་པ་ཡིན་ན་ཕལ་ཆེར་ང་རང་ཚོ་གསོ་བ་རིག་པའི་གཞུང་གི་ལྟ་གྲུབ་ཐོག་ནས་སྐད་ཆ་བཤད་པ་ཡིན་ན། སྲོག་ཟེར་དེ་ཏན་ཏན་ཚེ་འདིའི་གི་ད་ང་རང་ཚོ་ལུས་ཅིག་གྲུབ་ཀྱི་ཡོད་རེད་བ། ཚེ་འདིའི་གི་འབྱུང་བ་ལུས་གྲུབ་པ་དང་མཉམ་དུ་ཨ་ནི་སྲོག་ཟེར་དེ་གསར་དུ་གྲུབ། དེ་གཅིག་བྱས། ཨ་ནི་སྲོག་ཟེར་མཁན་དེ་ཡང་སྐྱེ་བ་ཕྱི་མ་ལ་ཕར་མཚམས་སྦྱར་བྱས་རྒྱུན་མཐུད་ནས་འགྲོ་གི་རེད་པས་ཟེར་ན་དེ་འགྲོ་ཡ་མེད་པ་ཅིག་བྱས། དེ་བྱེད་དུས་ད་སྤྱིར་བཏང་དེ་རེད། ད་དེ་ནས་ངས་དེ་གཞུང་མང་པོ་ཞིག་ལ་དཔྱད་པ་བྱེད་ཡོང་དུས་དཔེར་ན་ཆ་བཞག་ན་དེ། དཔེར་ན་ཆ་བཞག་ན་འདི་རེད། སྐྱེམས་འདྲེན་ནང་ལ། སྐྱེམས་འདྲེན་ནང་ལ་ག་རེ་གསུངས་ཡོང་གི་རེད་ཟེར་ན། སྲོག་འདོར་ཞེས་པའི་སྲོག་དེ་རང་རང་འཚོ་ཞིང་འཛིན་པའི་ཁམས་དེ་སྲོག་ཡིན་ལ་གསུང་གི་འདུག་ད་རང་རང་འཚོ་ཞིང་འཛིན་པའི་ཁམས་དེ་སྲོག་ཡིན་ལ་ལབ་དུས་ལ་ད་དཔེར་ན་ང་ལ་ཆ་བཞག་ང་རང་རང་ལ་ཆ་བཞག་ནས་ང་རང་གི་ལུས་རྟེན་དེ་ཨ་ནི་འཚོ་ཞིང་འཛིན་པར་གནས་ཐུབ་པར་བྱེད་མཁན་གྱི་ཁམས་ཅིག་ཡོད་རེད་བ། ད་ཁམས་ཞེས་པ་དེ་ཕལ་ཆེར་གསོ་བ་རིག་པའི་གཞུང་གི་ཐོག་ནས་ཕལ་ཆེར་ངས་འདུག་ལྟ་དུས་ལ་ནུས་པ་ཅིག་ལ་གོ་དགོས་ཀྱི་རེད། དེ་འདྲ་བྱེད་དུས་ཨ་ནི་རང་རང་འཚོ་ཞིང་འཛིན་པར་བྱེད་པའི་ཁམས་དེ་སྲོག་ཡིན་ཟེར་ད་ལྟ་སྐྱེམས་འདྲེན་ནང་ལ་གསལ་པོ་ཞིག་གསུང་གི་འདུག་བ། འོ་དེ་གཅིག་བྱས། ད་དེ་ནས་འདུག་བྱེད་ཡོང་དུས་ད་ངས་གཞུང་ལ་མང་པོ་ཅིག་དཔྱད་བསྡུར་བྱེད་ཡོང་དུས་ལ་མདོར་བསྡུས་པ་ན་ད་ངའི་ངོས་ནས་ག་འདྲས་ཅིག་ལ་ངོས་འཛིན་ཞུ་གི་ཡོད་ཟེར་ན་ད་གིན་ཞུས་པ་ནང་བཞིན་རེད། ངོ་བོ་དེ་རླུང་གི་རང་བཞིན་ཅན་ཡིན་པ་གང་ཞིག་ལ་ར། ཨ་ནི་ལུས་འཚོ་ཞིང་འཛིན་པར་བྱེད་པའི་དྲོད་ཀྱི་ནུས་པ། དེ་འདྲས་ཅིག་ལ་ཨ་ནི་སྲོག་ཟེར་ངོས་འཛིན་ཞུ་གི་ཡོད། ལགས་འོང་། ཨ་ནི་དེ་ནས་དྲི་བ་གཉིས་པ་དེ། ཨ་ནི་ད་ང་ཚོ་སྲོག་ཡོད་པས་ན་སྲོག་གི་གནས་དང་རྟེན་འགྲོ་དེ་ག་རེ་ཆགས་ཀྱི་རེད། ཨ་ནི་གནས་དེ་ལ་ཡ་རྟེན་དེ་ལ་ཡ་གནས་དགོས་པའི་གི་རྒྱུ་མཚན་འགྲོ་ཞིག་ག་རེ་ཆགས་ཀྱི་རེད། རེད། ད་ཁྱེད་རང་དྲི་བ་དེ་ གལ་ཆེན་པོ་ཆགས་ཀྱི་ཡོད་རེད། ག་ཅི་ཟེར་ན་ད་ང་ཚོས་སྲོག་ཟེར་ཅིག་ཁས་ལེན་གྱི་ཡོད་རེད་བ། སྲོག་ཟེར་ཅིག་ཡོད་རེད་ཟེར་གྱི་ཡོད། ད་སྲོག་དེ་ག་རེ་ལ་སྐད་ཆ་བཤད་ཡོད་ཟེར་ན་ང་རང་ཚོ་གི་འབྱུང་བ་ལུས་མིའི་ལུས་རྟེན་ཅིག་ལ་གཞི་བཞག་ནས་སྐད་ཆ་དེ་བཤད་དུས་ད་སྲོག་ཟེར་མཁན་དེ་གཟུགས་པོའི་ཆ་ཤས་ནང་ལོགས་ག་བ་ལ་ཡོད་རེད་ཟེར་ལབ་དེ་རེད། འོ་དེ་དེ་ཆགས་ཀྱི་འདུག་ཨ། དེ་ཆགས་དུས་ལ་ད་ད་གིན་ངས་ཞུས་པ་ནང་བཞིན་རེད། སྲོག་གི་ངོ་བོ་ཁོ་རང་རླུང་གི་རང་བཞིན་ཅན་གཅིག་དང་འཚོ་ཞིང་འཛིན་པར་བྱེད་པའི་ཨ་ནི་ནུས་པ་གཅིག་ལ་བཞག་ཡོང་དུས་ལ་ད་འཚོ་ཞིང་འཛིན་པར་བྱེད་པའི་ནུས་པའམ་ཡང་ཅིག་མེད་ན་དེ་འདྲའི་གི་དེ་རླུང་གི་རང་བཞིན་ཅན་དེ་གཟུགས་པོའི་ནང་ལོགས་ལ་ད་མགོ་སྤྱི་གཙུག་ནས་བྱས་ནས་རྐང་པའི་མཐིལ་བར་དུ་ད་རྒྱུག་གི་རེད་བ། འགྲོ་གི་རེད་བ། ད་ཁོ་འགྲོ་བ་བྱེད་ཀྱི་རེད་བ། སྲོག་ཟེར་གཅིག་ལ་མ་ཡིན་པ་གཅིག་ལ་མ་ཡིན་པ་བྱས། སྲོག་ཟེར་དེ་གནས་ས་གཅིག་རང་ལ་མ་ཡིན་པ་བྱས། ད་ཡིན་ན་ཡང་དེ་སྐར་རྩིས་ཀྱི་གཞུང་གི་ཐོག་ནས་ཡང་བླ་དང་དེ་འདྲའི་གནས་ཡ་སྐད་ཆ་ཅིག་བཤད་ཀྱི་འདུག་ད་དེ་མགོ་རྙོག་པོ་ཞེ་པོ་རེད། བླ། སྲོག་སྲོག་འཛིན་རླུང་། སེམས། ཨ་ནི་མདངས་ལབ་ཅིག་བ། ཨོ། དེ་ཚོ་དབྱེ་བ་ཕྱེ་དུས་དཔེ་མགོ་རྙོག་པོ་ཡོད་རེད། མགོ་རྙོག་པོ་རེད། ད་དཔེར་ན་བླ་ལྟ་བུ་ཆ་བཞག་ན་ཁོ་རང་གི་ཚེས་ཆ་ཚེས་ཆ་ཚེས་ཆ་དེ་འདྲས་དེ་འདྲས་ལ་དེ་ལ་གནས་ཀྱི་རེད། དེ་ལ་གནས་ཀྱི་རེད། དེ་ལ་གནས་ཀྱི་རེད་ལབ་ཟླ་བ་གཅིག་གི་ནང་ལོགས་ལ་དུ་སྐོར་ར་བརྒྱབ་བསྡད་ཅིག་བཤད་ཀྱི་འདུག་བ། འཕོ་ཡ་ཅིག་བཤད་བསྡད་ཀྱི་འདུག་ཡིན་ནའི་ད་ང་ཚོས་བཤད་བསྡད་པའི་ད་ལྟ་སྲོག་ཟེར་ཡ་དེ་གཟུགས་པོ་ཆ་ཚང་ལ་ཕར་ཁྱབ་བསྡད་པ་ཅིག་དེ་གི་དུས་གཅིག་ལ་ཕར་ཁྱབ་བསྡད་པ་བྱས། དེ་དེ་ཕར་ཚུར་རྒྱུག་གི་རེད། ཕར་དེ་ལ་ཡོད་རེད། དེ་ལ་ཡོད་མ་རེད་ལབ་བྱས་སྤྱི་ཡོངས་ལ་ཕར་ཁྱབ་བསྡད་བྱས། དེ་ག་རེ་བྱས་ནས་ཟེར་ན་ལུས་འཚོ་ཞིང་འཛིན་པར་བྱེད་པའི་ནུས་པ་ཅིག་ལ་བཞག་གི་ཡོད་ར། དེ་ནུས་པ་དེ་གཟུགས་པོའི་ཆ་ཤས་ཡོངས་སུ་རྫོགས་པ་ལ་ཚང་དགོས་ཀྱི་རེད་བ། ཨོ་རྒྱུ་མཚན་དེ་གཅིག་བྱས། ད་དེ་ནས། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་མདོ་ཡི་མྱང་འདས་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། འཚོ་བའི་སྲོག་ཅེས་བྱ་བ་ནི་དབུགས་ཞེས་བྱ་བ་ཡིན་ནོ་གསུངས་ཡོད་རེད། ད་ཡིན་དེ་སྙིང་རྗེ་པོ་ཞེ་པོ་ཅིག་ཡོད་རེད། དབུགས། ད་ང་རང་ཚོ་གི་དབུགས་གཅིག་ཡོད་རེད་བ། དབུགས་དེ་ཨ་ནི་སྲོག་ཡིན་གསུངས་ཡོད་རེད། མདོ་མྱང་འདས་ནང་ལ་དེ་ཞེ་པོ་གསུངས་ཡོད། ད་འདི་བྱེད་དུས་ད་ང་རང་ཚོའི་མི་གཅིག་འཚོ་དང་མ་འཚོ་དེ་གལ་སྲིད་དབུགས་ལ་རག་ལས་ཀྱི་འདུག་དེ་ང་རང་ཚོས་མཐོང་གི་འདུག་དབུགས་མར་དང་ཡར་བསྡུ་ཡ་བྱས་ཙང་ལས་ན་འོ་དེ་རེད་བ། དེ་ད་ག་རང་འགག་འགྲོ་གི་འདུག་མི་དེ་ཤི་འགྲོ་གི་འདུག་དེ་བྱེད་དུས་མདོ་མྱང་འདས་ནང་ལོགས་ལ་དེ་དབུགས་དེ་ཡིན་གསུངས་ཡོད་རེད། འདི་གསལ་པོ་ཞེ་པོ་ཞིག་གསུངས་ཡོད་རེད། འོ་དེ་གཅིག་བྱས། ད་དེ་ནས་ད་ད་འོ་དེ་ག་ཟེར་གྱི་རེད་བ། ད་ལྟ་དེ། འོ་དེ་འདྲ་ཞིག་མེད་འགྲོ། ལགས་ལགས་སོ་ལགས་སོ། ཨ་ནི་ད་ད་ལྟ་དྲི་བ་དེ་ཨེམ་ཆི་ལགས་ཀྱིས་ཕལ་ཆེར་ནང་དོན་ཅུང་ཟད་ཕལ་ཆེར་ཐུག་སོང་བསམ་སོང་། ཨ་ནི་ཡིན་པའི་ནས་ལས་ད་སྲོག་གི་ད་ག་རེ་རྟེན་དང་དེ་གི་སྲོག་དེ་གི་ད་བྱེད་ལས་ག་རེ་བྱེད་མིན་ཨེམ་ཆི་ལགས་ཕལ་ཆེར་གསུངས་ཚར་སོང་། དེ་ག་ལ་ཡང་བསྐྱར་སྣོན་པ་རྒྱག་ཡ་ན་བྱེད་ལས། ད་དེ་ད་གིན་ཞུས་པ་ནང་བཞིན་རེད། ད་སྲོག་གི་གནས་དང་རྟེན་ལབ་ན་ཕྱི་ནང་འདྲ་པོ་འདྲ་པོ་རེད། སྲོག་དེ་ལུས་ཀྱི་ཆ་ཤས་གང་ཞིག་ལ་བརྟེན་པ། ཡང་མིན་ན་སྲོག་དེ་ལུས་ཀྱི་ཆ་ཤས་ག་བ་ལ་གནས་ཡོད་རེད་ལབ། ངས་ད་གིན་ཞུས་པ་ནང་བཞིན་རེད། ལུས་སྤྱི་ཡོངས་ལ་ཁྱབ་བསྡད་པ་ཅིག་ཡིན་ཞུ་ཡ་ད་ག་རང་བྱས། ད་སྲོག་གི་བྱེད་ལས་དེ་ད་ད་གིན་ངོས་འཛིན་དེ་ཞུ་ཡོང་དུས་ག་རེ་རེད་འདུག་ལུས་འཚོ་ཞིང་འཛིན་པར་བྱེད་པའི་དྲོད་ཀྱི་ནུས་པ། ཡང་ལུས་འཚོ་ཞིང་འཛིན་པར་བྱེད་པའི་ཁམས་ཟེར་སྐྱེ་འབྲས་ནང་གཅིག་གསུངས་ཡོང་གི་འདུག་ད་བྱེད་ལས་ད་ག་རང་གོ་དགོས་རེད། ང་རང་ཚོ་ལུས་འཚོ་ཞིང་འཛིན་པར་བྱེད་ཡ་དེ་འཚོ་གནས་ཡོང་ཡ་དང་ཨ་ནི་ལུས་ལ་བདེ་པོ་དང་ཐང་པོ་ར་དེ་འདྲའི་གི་འཚོ་གནས་ཡོང་ཡ་དེ་སུས་བྱེད་དགོས་ཟེར་ན་སྲོག་གིས་བྱེད་དགོས། ད་དེ་ལ་དུས་ཕལ་ཆེར་སྲོག་གི་བྱེད་ལས་དེ་དེ་འདྲའི་ཞིག་ལ་བཞག་ན་མ་འགྲིག་ཡ་མི་འདུག་ཨ་ནི་ད་ང་ཚོ་ད་ལྟ་ཨེམ་ཆི་ལགས་ཀྱིས་སྲོག་གི་ད་ངེས་ཚིག་དང་དེ་གི་བྱེད་ལས་ཚོ་བཞག་ར། ད་སྲོག་དེ་ལ་ང་ཚོ་གི་འཁྲུག་ཡ་གི་ཡང་རྒྱུ་རྐྱེན་མང་པོ་ཞིག་ཡོད་ར། ཨ་ནི་དེ་སྲོག་དེ་འཁྲུག་ཡ་གི་ཨ་ནི་རྒྱུ་རྐྱེན་དང་ཡང་མིན་ན་དེ་འགག་པའི་གི་རྒྱུ་རྐྱེན་འདྲ་ག་རེ་འདྲ་ཞིག་ཡོང་གི་ཡོད་ན། ད་དེ་ད་ཕལ་ཆེར་ང་ཚོ་སྲོག་གི་ངོ་བོ་དང་ངོས་འཛིན་འདི་ཚོ་འགྲེལ་བཤད་བརྒྱབ་ཡོང་དུས་ལ་སྲོག་འཁྲུག་ཡ་དེ་ད་ནམ་ཞག་རྒྱུན་ལྡན་ནས་ང་རང་ཚོ་བོད་ཀྱི་གསོ་བ་རིག་པའི་རྒྱུད་བཞི་ནང་ལོགས་ལ་ཟས་སྤྱོད་བསྟེན་སྟངས། དེ་ནས་གཟུགས་པོ་བདེ་ཐང་ཡོང་སྟངས། ཨ་ནི་ཟས་དང་སྤྱོད་ལམ་ག་རེ་ག་རེ་བསྟེན་དགོས་ཀྱི་རེད། ཨ་ནི་གཅིག་ཏུ་བ་དུས་བཞི་ལ་བགོ་བཤའ་བརྒྱབ་བྱས་གཅིག་ཡོད་པ། ང་ཚོ་དུས་བཞི་ལ་སྤྱོད་ལམ་བསྟེན་སྟངས་བྱས་དེ་ཚོ་ཚང་མ་ཏག་ཏག་ཕྱིན་པ་ཡིན་ན་སྲོག་དེ་ཡང་ཐ་མལ་ནས་མེད་ཅིང་བརྟན་པར་གནས་ཀྱི་ཡོད་རེད། ད་དེ་ཚོ་འཁྲུག་པ་ཡིན་ན། ད་ང་རང་ཚོ་དེ་ཚོ་གཅིག་འཁྲུག་ཡོང་དུས་ལ་ང་རང་ཚོ་གཟུགས་པོ་ལ་མ་སྐྱིད་པ་ཅིག་དང་གཟུགས་པོ་ལ་ནད་དང་ན་ཚ་ཅིག་སླེབས་ཡོང་དུས་ལ་ཨ་ནི་དེ་དང་མཉམ་དུ་སྲོག་དེ་ཡང་འཁྲུག་འགྲོ་གི་ཡོད་རེད། རང་བཞིན་འཁྲུག་འགྲོ་གི་ཡོད་རེད། ད་ལྟ་ག་རེ་གསུངས་པ། སྲོག་འཁྲུག་པའི་རྒྱུ་རྐྱེན་དང་འགག་པའི་རྒྱུ་རྐྱེན། འོ་དེ་རེད། ད་སྲོག་འཁྲུག་པའི་རྒྱུ་རྐྱེན་འོ་དེ་ཆགས་ར། ཕལ་ཆེར་ད་ག་རང་གིས་འཐུས་ཀྱི་འདུག་ཨ། མ་འགྲིག་ཡ་མི་འདུག་ང་རང་ཚོ་ནམ་རྒྱུན་གྱི་ཟས་སྤྱོད་བསྟེན་སྟངས་དང་འོ་དེ་ ཚང་མ་ལ་བཞག་ན་འགྲིག་ཤག་ གཅིག་པ་གཅིག་རྐྱང་ཆགས་ཀྱི་འདུག་ཨ། ད་འགག་ལབ་དུས་ག་ལ་འགག་ཟེར་དུས་ག་ལ་ད་ག་ལབ་དགོས་རེད། ཁོ་རང་གི་སྲོག་གི་བྱེད་ལས་ལ་སོགས་པ་དེ་ཚོ་འགག་ལབ་དུས་ང་རང་ཚོ་བསམ་བློ་བཏང་པ་ཡིན་ན་ལུས་འཚོ་ཞིང་འཛིན་པར་བྱེད་པའི་དྲོད་ཀྱི་ནུས་པ་དེ་ལས་ཀ་བྱེད་ཡ་མར་ཉམས་ཕྱིན་པའམ་ཡང་ཕྱིན་མེད་ན་ལས་ཀ་མ་བྱེད་པ་ཅིག་མཚམས་ཅིག་ལ་སླེབས་ན། སྲོག་འགག་པ་རེད། ད་འདི་བྱེད་དུས་སྲོག་འགག་སོང་ན་ད་འཆི་ཡ་རང་རེད། ད་ད་གིན་གོང་དུ་མདོ་མྱང་འདས་ནང་ལོགས་ལ་དབུགས་ལ་བཞག་ཡོང་དུས། ད་དབུགས་དེ་ང་ཚོས་ནམ་རྒྱུན་དབུགས་ཀྱི་ད་གཏོང་ལེན་གྱི་བྱ་བ་བྱེད་དུས་ག་ལ་དེའི་ག་རེ་བྱེད་པ་རེད། དབུགས་འབྱིན་རྔུབ་ལ་བརྟེན་ནས་ནང་ལོགས་ཀྱི་གཟུགས་པོའི་ཁྲག་འཁོར་རྒྱུག་ཡིན་ན་རེད། གཟུགས་པོའི་བདེ་ཐང་ལ་སོགས་པ་ཚང་མ་ལ་གྲོགས་བྱེད་ཀྱི་ཡོད་རེད། ཁོ་རྒྱུ་ཡ་དེ་འགག་སོང་ན། འཚོ་ཐུབ་མ་རེད། འདི་དང་འདྲ་བོ་འདྲ་བོ་རེད། ད་སྲོག་འགག་ལབ་ན་དེ་འདྲའི་ཅིག་ལ་གོ་བ་ཅིག་རེད། ཨ་ལེ་ལེ། ལགས་སོ་ལགས་སོ། ཨ་ནི་ད་ང་ཚོ་དེ་འདྲ་ཡིན་ན་སྲོག་དེ་ཚོ་འགག་པ་དང་འཁྲུག་པ་དེ་འདྲ་བྱས་ན་ང་ཚོ་གི་འདི་ཟད་འགྲོ་ར། ཚེ་འགྲོ་དེ་ཟད་འགྲོ་ར། ད་ང་ཚོ་གི་སྲོག་དེ་ད་མུ་མཐུད་ནས་ཐ་མལ་ནད་མེད་དུ་གནས་ཐུབ་ཡ་གི་ང་ཚོ་གི་ཐབས་ལམ་འགྲོ་ཡང་ག་རེ་འགྲོ་བཞག་དགོས་ན། འོ་དེ་ད་སྲོག་ཐབས་ལམ་ད་ཕལ་ཆེར་གོང་ལ་ཞུས་པ་དེ་དང་ཆ་ཚང་འབྲེལ་བ་ཆགས་ཀྱི་འདུག་ད་གལ་སྲིད་སོ་སོའི་ངོས་ནས་ཟས་དང་སྤྱོད་ལམ་དུས་བཞི་དང་འཚམས་པའི་ཨ་ནི་ཟས་སྤྱོད། ད་སྤྱོད་ལམ་དེ་ལ་ག་རེ་ཡོང་གི་རེད། ལུས་ཀྱི་སྤྱོད་ལམ། ངག་གི་སྤྱོད་ལམ། ཡིད་ཀྱི་སྤྱོད་ལམ་གསུམ་ཀ་སླེབས་དགོས་ཀྱི་རེད། སྒོ་གསུམ་གྱི་སྤྱོད་པ་ཡོད་རེད། སྒོ་གསུམ་གྱི་སྤྱོད་པ་ལ་སོགས་པ་དེ་ཚོ་གྲས་དེ་ཨ་ནི་སྙོམས་པོའི་ཚུལ་གྱིས་ཕྱིན་པ་ཡིན་ན། སྙོམས་པོ་བྱས། ཨ་ནི་དེ་ལྡང་ཚད་ཟེར་ན་མི་འདུག་དེ་གི་བྱེད་ལས་ཟེར་ན་མི་འདུག་དེ་གི་རྒྱུ་ལམ་ལ་སོགས་པ་དེ་ཚོ་ཏག་ཏག་བསྡད་ན། ཨ་ནི་གཟུགས་པོ་ཡག་པོ་འཚོ་གི་རེད་བ། ད་ག་རང་རེད། སྲོག་འཚོ་སྲོག་འཚོ་ཟེར་ན་འདི་ང་ཚོ་ནམ་ཞག་རྒྱུན་ལྡན་གྱི་འཕྲོད་བསྟེན་ལ་རག་ལས་རེད། འཕྲོད་བསྟེན་ལ་ཐུག་དེ་རེད། ང་ཚོ་གི་ད་ག་རེ་ལུས་ཀྱི་ཐ་མལ་ནད་མེད་གནས་ཡག་གི་ཐབས་ལམ་དེ་ཚོ་ཟས་སྤྱོད་དང་ད་ཚང་མ་བསྟེན་ལ། ལགས་སོ་ལགས་སོ། ཨ་ནི་ད་ང་ཚོ་གི་ནམ་རྒྱུན་སྲོག་ལ་དེ་གཅིག་བྱས་ར། ཨ་ནི་གསོ་བ་རིག་པ་གི་གཞུང་དང་དེ་སྔགས་གཞུང་དེ་ཚོ་ལ་སྲོག་འཛིན་གྱི་རླུང་ཞུ་ཡ་བྱས་ར། ཨ་ནི་ཁོ་གཉིས་གཉིས་ལ་འབྲེལ་བ་ག་རེ་རེད། ཡང་ན་གཅིག་པ་རེད། ཡང་ལོགས་ཀ་ཆགས་བཞག་དགོས་རེད། ད་དེ་སྔོན་མ་ད་ང་དེ་ད་ལྟ་སྲོག་སྒང་ལ་དཔྱད་བསྡུར་མ་བྱེད་སྔོན་ནས་དེ་ཙམ་ཅིག་འདི་མེད། འདི་ཐོག་ལ་གོ་རྟོགས་དང་དེ་འདྲའི་ག་འདྲས་ཡིན་ན་བསམ་དེ་ཙམ་ཅིག་མེད། ད་འདི་ནི་མ་ཅིག་གཞུང་ནང་ལ་མང་པོ་ཅིག་ལྟ་ཡོང་དུས་ག་ལ། ད་ད་ལྟ་ཁྱེད་རང་གིས་གསུང་ཡ་དེ་སྲོག་དང་སྲོག་འཛིན་རླུང་གསུངས་ར། སྲོག་དང་སྲོག་འཛིན་རླུང་དེ་ད་རྦད་ཐ་དད་རེད། གཅིག་པ་མ་རེད། ད་དེ་གསལ་པོ་ཞེ་པོ་ཅིག་ང་ཚོས་ཟིན་དགོས་ཀྱི་ཡོད་རེད། དཔེར་ན་ཆ་བཞག་ན། སྔགས་ཀྱི་གཞུང་ནང་ལོགས་ནས་སྲོག་དང་སྲོག་འཛིན་རླུང་དེ་གཅིག་པ་གསུང་གི་འདུག་སྔགས་གཞུང་ནས་ སྔགས་གཞུང་ནས་གཅིག་པ་གསུང་གི་འདུག་གཅིག་པ་གསུང་གི་ཡོད་རེད། ཡིན་ན་ཡང་ང་ཚོ་གསོ་བ་རིག་པའི་གཞུང་ནས་ལྟ་གྲུབ་ཀྱི་ཐོག་ནས་བཤད་ཡོང་དུས་ལ་སྲོག་དང་སྲོག་འཛིན་རླུང་གཉིས་རྦད་ལོགས་ཀ་རེད། རྦད་ལོགས་ཀ་ཆགས་ཀྱི་རེད། རྒྱུ་མཚན་ག་རེ་བྱས་ནས་ཆགས་ཀྱི་ཡོད་རེད་ཟེར་ན། སྲོག་ཐོག་མར་ཇི་ལྟར་གྲུབ་ཚུལ་བཤད། ད་ག་ནང་བཞིན་སྲོག་འཛིན་རླུང་ཐོག་མར་ཇི་ལྟར་གྲུབ་ཚུལ་གཉིས་པོ་དེ་རྦད་ཐ་དད་རེད། མཁྱེན་སོང་ཨ། འོ་དེ་རེད། དེ་གཅིག་བྱས། ད་དེ་ནས་ད་ང་ཚོ་ད་ལྟ་སྲོག་འཛིན་རླུང་གསུངས་བསྡད་ཡོད་རེད་བ། སྲོག་འཛིན་རླུང་གསུངས་བསྡད་དེ་ཐ་སྙད་དེ་སྔགས་ཀྱི་གཞུང་ནས་གསུངས་པའི་ཐ་སྙད་དང་ང་རང་ཚོ་གསོ་བ་རིག་པའི་གཞུང་ནས་གསུངས་པའི་ཐ་སྙད་གཉིས་པོ་དེ་ཐ་སྙད་གཅིག་པ་ཁས་ལེན་གྱི་རེད། སྲོག་འཛིན་རླུང་ཟེར་དེ་གཅིག་པ་འདོད་ཀྱི་རེད། མང་ཆེ་ཅིག་སྔགས་ཀྱི་གཞུང་ནང་ལ་མང་ཆེ་ཨ་ནི་སྲོག་རླུང་སྲོག་རླུང་སྲོག་རླུང་ལ་ཐ་སྙད་དེ་བེད་སྤྱོད་བྱེད་ཀྱི་འདུག་ཡིན་རྒྱུ་ག་རེ་ཟེར་ན་སྲོག་འཛིན་རླུང་ཞེས་དེ་རེད། དེ་རེད། ད་དེ་ནས་ད་ད་ལྟ་དེ་ཞོར་ལ་ཞུས་བཞག་པ་ཡིན་ན། དཔེར་ན་ཆ་བཞག་ན་སྲོག་འཛིན་རླུང་དེ་ད་ང་རང་ཚོ་བོད་ཀྱི་གསོ་བ་རིག་པའི་གཞུང་གི་ཐོག་ནས་ག་རེ་གསུང་གི་ཡོད་ཟེར་ན། སྲོག་འཛིན་རླུང་དེ་གནས་ས་དེ་སྤྱི་བོ་ལ་གནས་ཀྱི་ཡོད་གསུང་གི་ཡོད་རེད་བ། དེ་བྱེད་ལས་ཡང་ཁོ་རང་ལོགས་སུ་བཤད་ཀྱི་ཡོད་རེད། དེ་རེད། ད་དེ་ནས་སྲོག་འཛིན་རླུང་སྤྱི་བོ་ལ་གནས་ཀྱི་ཡོད་གསུང་ཡ་དེ་སྔགས་ཀྱི་གཞུང་ནང་ལ་གསལ་གྱི་མི་འདུག་དེ་ཡང་ང་རང་ཚོ་གསོ་བ་རིག་པའི་གཞུང་གི་གསུང་ཚུལ་དམིགས་བསལ་ཞིག་བྱས། ཐུན་མོང་མ་ཡིན་པ་ཅིག་ཆགས་བསྡད་རེད། ད་དེ་ནས་སྲོག་འཛིན་རླུང་དེ་སྙིང་ག་ནང་ལ། ད་ང་རང་ཚོ་སྙིང་བྱེད་ཡོད་རེད་བ། སྙིང་ནང་ལ་གནས་ཀྱི་ཡོད་གསུང་ཡ་དེ་ཨ་ནི་སྔགས་ཀྱི་གཞུང་ནས་ཐུན་མོང་མ་ཡིན་པའི་གསུང་ཚུལ་རེད། སྔགས་གཞུང་ནས་ སྔགས་གཞུང་ནས་སྙིང་ག་ལ་གནས་པ་གསུང་གི་ཡོད་རེད། ཨ་ནི་ཐུན་མོང་མ་ཡིན་པའི་གསུང་བྱས། ཨ་ནི་གསོ་རིག་གཞུང་གི་ཐོག་ནས་ཨ་ནི་སྤྱི་གཙུག་ལ་གནས་པ་དེ་རེད་བ། ཐུན་མོང་མ་ཡིན་པ་བྱས། ཡིན་ན་ཡང་ཨ་ནི་གསོ་བ་རིག་པའི་གཞུང་ནས་སྙིང་གི་ནང་ལ་ དེ་གནས་པ་དེ་ཁས་ལེན་གྱི་ཡོད་མ་རེད་པས་ཟེར་ན་ཡང་དེ་འདོད་ཀྱི་ཡོད་རེད་ད། སྔགས་ཀྱི་གཞུང་ནང་ལོགས་ལ་སྙིང་གཅིག་པོ་བྱས། གསོ་བ་རིག་པའི་གཞུང་ནང་ལོགས་ལ་སྲོག་འཛིན་རླུང་དང་ཨ་ནི་སྙིང་གའི་ནང་ལོགས་ལ་ཡང་གནས་པ་དེ་བཤད་ཀྱི་ཡོད་རེད། འོ་དེ་བྱས་ཡོད་པ་བྱས། ད་དེ་གཉིས་རྦད་ལོགས་ཀ་རེད། རྦད་ལོགས་ཀ་གཅིག་པ་མ་རེད། ལགས་སོ། ཨ་ནི་ད་འདི་དང་མཉམ་དུ་ད་ང་ཚོ་གི་ཡང་ང་ཚོ་སྲོག་ལབ་ཅིག་བྱས་ཡང་ཚེ་ལབ་ཅིག་ཡོད་རེད་པ། ཨ་ནི་སྲོག་དང་ཚེ་གཉིས་ཨ་ནི་དོན་གཅིག་པ་གོ་དགོས་རེད། ད་ཡང་དེ་དཔེར་ན་མཛོད་རྩ་བ་ནང་ལོགས་ལ་སྲོག་ནི་ཚེ་ཡིན་དྲོད་དང་ནི་རྣམ་ཤེས་རྟེན་གང་ཡིན་པའོ་ལབ་ཚིག་ཅིག་ཡོད་པ། ཚིག་དེ་ནམ་རྒྱུན་ཡོངས་གྲགས་རེད། ད་འདི་ནང་ག་རེ་གསུངས་པ་ཟེར་ན། སྲོག་དང་ཚེ་གཉིས་པོ་དེ་སྲོག་ནི་ཚེ་ཡིན་གསུངས་རེད། སྲོག་སྲོག་ལབ་ན་ཚེ་རེད། དོན་དག་གཅིག་པར་གསུངས་པ་རེད། སྲོག་ནི་ཚེ་ཡིན་དྲོད་དང་ནི་རྣམ་ཤེས་རྟེན་གང་ཡིན་པའོ། ང་རང་ཚོ་དེ་ད་ལྟ་དེ་སྲོག་ནི་ཚེ་ཡིན་དྲོད་དང་ནི་རྣམ་ཤེས་རྟེན་གང་ཡིན་པའོ་ཞེས་པའི་གསུང་དེ་ང་ཚོ་འགྲོ་བ་མི་རང་ལ་གཞི་བཞག་ནས་གསུང་གི་ཡོད་རེད། ག་རེ་བྱས་ནས་ལབ་ན་འགྲོ་བ་མི་དེ་ང་ཚོ་དྲོད་ཀྱི་རང་བཞིན་ལ་བརྟེན་བྱས་ནས་འཚོ་མཁན་གྱི་སྲོག་ཆགས་ཤིག་ཆགས་ཀྱི་ཡོད་རེད། རེད་བ། ཡང་སྲོག་ཆགས་ནང་ལོགས་ལ་ནི་གྲང་མོ་དང་བསིལ་ལ་བརྟེན་ནས་ཆགས་བསྡད་མཁན་མང་པོ་ཡོད་རེད། དེ་བྱེད་དུས་ཚིག་དེ་སེམས་ཅན་སྤྱི་ཡོངས་ལ་ཁྱབ་ཀྱི་རེད་པས་ཟེར་ན་དེ་ཁྱབ་ཐུབ་ཀྱི་མ་རེད། དེ་ཁྱབ་ཐུབ་ཀྱི་མ་རེད། འོ་དེ་བྱས། ད་དེ་ནས་དེ་རེད། ད་ང་རང་ཚོ་གསོ་བ་རིག་པའི་གཞུང་གི་ཐོག་ནས་ད་སྲོག་དང་ཚེ་གཉིས་པོ་དེ་ད་རྦད་ཐ་དད་རེད། གཅིག་པ་མིན། ད་སྲོག་ཞེས་པའི་ངོ་བོ་དེ་ད་གོང་དུ་ཞུས་པ་ད་ག་རང་བྱས། ད་ཚེ་ལབ་དུས་ག་ལབ་པ་ལབ་ན། ཚེ་ལབ་དུས་འདི་རེད། ད་དཔེར་ན་ང་ལྟ་བུ་ཆ་བཞག་ན་ཨ་མའི་ཁོག་པ་ནས་མར་སྐྱེས་པ་ནས་བྱས་ནས་ར། ཕ་གི་མ་ཤི། ད་མ་ཤི་བར་དུ་བར་གྱི་དུས་ཡུན་ཅིག་ཡོད་ར། གནས་ཡས་ཀྱི་དུས་ཡུན་ཅིག་ཡོད་ར། བསྡད་ཡས་ཀྱི་དུས་ཡུན་ཅིག་ཡོད་ར། འདི་ལ་ཚེ། འདི་ལ་ཚེ་གསུང་གི་འདུག་ཨ། ད་འགྲེལ་པ་ཟླ་ཟེར། དེ་འགྲེལ་པ་ཟླ་ཟེར་ནང་ལ་ག་རེ་གསུང་གི་འདུག་ཟེར་ན། ཚེ་ཞེས་བྱ་བ་ནི་འགྲོ་བས་ན་ཚེ་སྟེ་རྒྱུན་མི་འཆད་པར་འགྲོ་ཞིང་སྐད་ཅིག་ཀྱང་མི་སྡོད་པའོ་གསུངས་དང་། ད་ཚིག་དེ་ཁོ་རང་ལ་བསམ་བློ་བཏང་དང་། ཚེ་ཟེར་ཡ་དེ་ཨ་ནི་འགྲོ་བས་ན་ཚེ་སྟེ་རྒྱུན་མི་འཆད་པར་འགྲོ་ཞིང་སྐད་ཅིག་ཀྱང་མི་སྡོད་པ་ལབ་དུས་ད་དཔེར་ན་ང་ཚོ་འཚོ་བའི་གནས་སྐབས་ཀྱི་གནས་སྟངས་དེ་ག་དུས་ཡིན་ན་བསྡད་ཀྱི་ཡོད་མ་རེད། མུ་མཐུད་ནས་རྒྱུན་དེ་འགྲོ་བསྡད་ཀྱི་ཡོད་ར། རྒྱུན་དེ་འདུག་སེ་འགྲོ་བསྡད། འོ་དེ་གཅིག་གསུང་གི་འདུག་ད་དེ་ནས་སྐྱེམས་འདྲེན་ནང་ལ་ག་རེ་གསུང་གི་འདུག་ཟེར་ན། ལས་དེ་ཡིས་ཨ་ནི་གོ་སྐལ་ལོངས་སྤྱོད་པའི་ཡུན་ལ། ད་ལས་དེ་ཡིས་ལབ་དུས་ད་ང་རང་ཚོ་ད་ད་གིན་ཞུས་པ་ནང་བཞིན་རེད། སྐྱེས་པ་ནས་བྱས་ནས་མ་ཤི་བར་དུ་ང་རང་ཚོའི་ལས་ཀྱི་བྱ་བ་སྤྱི་དང་བྱ་བ་ག་རེ་དང་ག་རེ་བྱེད་ཀྱི་རེད་ར། ད་བྱ་བ་བྱེད་བཞིན་པའི་བྱེད་དང་བྱེད་བཞིན་པའི་གི་ཁོ་རང་གི་ཚེ་འགྲོ་བསྡད་ཡོད་རེད་བ། ཡུན་འགྲོ་བསྡད་ཡོད་རེད་བ། དེ་ཡིས་ཨ་ནི་ཚེ་ཡིན་ཞེས་གསུང་གི་འདུག་བ། ད་དེ་ནས་མངོན་པ་ཀུན་བཏུས་ནང་ལ་ག་རེ་གསུང་གི་ཡོད་ཟེར་ན། ལུས་སུ་གྲུབ་པ་གང་ཞིག་སྐྱེས་ནས་མ་ཤི་བར་གྱི་དུས་ངེས་པ་ལ་ཚེ་ཞེས་བྱའོ། དཔེ་གསལ་པོ་དང་། འོ་དེ་རེད། དེ་བྱེད་དུས་ག་ལ་ཨ་ནི་སྲོག་དང་ཚེ་གཉིས་པོ་དེ་རྦད་ཐ་དད་ཡིན། འོ་དེ་ཞུས་ཡོད་རེད། གཅིག་དུས་ཡུན་གྱི་གཅིག་ནུས་པ་ལ་བཞག་ཨོ་ད་ག་རང་རེད། ལུས་སྲོག་ཤིང་འཛིན་པར་བྱེད་པའི་དྲོད་ཀྱི་ནུས་པ་བྱས། དེ་སྲོག་བྱས། གཅིག་དེ་ཨ་ནི་དེ་འཚོ་བའི་ཡུན་བྱེད་རོ། འཚོ་བའི་ཡུན་འམ་དུས་ཡུན་བྱེད་རོ། དེ་ལ་ཚེ། ཨོ་དེ། ལགས་སོ་ལགས་སོ། ཨ་ནི་དེ་དང་མཉམ་དུ་ཨ་ནི་ད་ལྟ་ང་ཚོ་གི་སྲོག་གི་དེ་རིགས་ག་ལ་ཨེམ་ཆི་ལགས་ཀྱིས་དེ་ཚེ་གནས་པར་བྱེད་པའི་གི་ནུས་པ་ཅིག་ལ་གསུངས་ས། ད་སྲོག་ངོ་བོ་བཞག་ར། ཨ་ནི་སྲོག་དེ་ཨ་ནི་ད་ག་བ་ལ་བརྟེན་ནས་ཡོང་གི་རེད། ནུས་པ་ཞིག་ར་གང་། ཨོ་དེ་རེད་དེ་རེད། སྲོག་གང་ལ་བརྟེན་ནས་འབྱུང་གི་ཡོད། ཨོ་དེ་རེད། ད་ད་ལྟ་འདི་ངས་ད་གིན་ཞུས་པ་ཅིག་ཡར་ཕྱིན་པ་ཡིན་ན། ད་གིན་སྲོག་ག་འདྲས་གནས་ཀྱི་རེད་ལབ་ཞུ་དུས་བ། སྲོག་ག་འདྲས་གནས་ཀྱི་རེད་ལབ་དེ་ང་རང་ཚོ་ད་མན་ངག་རྒྱུད་ཡིན་ན་རེད། བོད་ཀྱི་གསོ་བ་རིག་པའི་གཞུང་དང་ཆ་ཚང་ནང་ལོགས་ལ་འདི་རེད། ལུས་སྤྱི་ཡོངས་ལ་གནས་པ་གང་ཞིག་ལ། ད་ལྟ་བཤད་རྒྱུད་རེ་གཅིག་ནང་ལོགས་ལ་འདི་བྱས་པ། རྩ་ཡི་ངོ་བོ་དེ་བཤད་དུས་ལ། རླུང་ཁྲག་རྒྱུ་བའི་བུ་ག་ཕྱི་ནང་ཀུན། འབྲེལ་བྱེད་ལུས་ནི་བསྐྱེད་ཅིང་གནས་པ་དང་། ཨ་ནི་སྲོག་གནས་རྩ་བ་ཡིན་ཕྱིར་རྩ་ཞེས་བྱ་ལབ་ཚིག་བྱས་པ། ཡོད་པ། འོ་དེ་བྱེད་དུས་ད་གང་ལྟར་དེ་སྲོག་ཞེས་པ་དེ་སྤྱི་དང་ལུས་སྤྱི་ཡོངས་ལ་ད་གིན་ནང་བཞིན་ནུས་པ་ཁྱབ་པའི་ཚུལ་གྱིས་གནས་ཀྱི་ཡོད་རེད། ཡིན་ན་ཡང་དམིགས་བསལ་གྱི་ད་ལྟ་གནས་ མང་པོ་ཞིག་བཤད་ཀྱི་ཡོད་པ་ང་ཚོས། རྩ་ནད་དང་ཤ་ཡི་ནད་དང་རུས་ནད་དང་ཚིལ་གྱི་ནད་ལ་ནི་མང་པོ་ཞིག་ཡོད་པ། འོ་དེ་འདྲའི་ལ་སོགས་པ་དེ་ཚོ་ལ་ནི་དམིགས་བསལ་གྱི་གནས་ཀྱི་ཡོད་རེད་གསུངས་འདུག་འོ་དེ་གཅིག་བྱས། དེ་ནས་བྱེ་བ་རིང་བསྲེལ། གཡུ་ཐོག་གསར་མ་ཡོན་ཏན་མགོན་པོ་གི་བྱེ་བ་རིང་བསྲེལ་ནང་ལོགས་ལ་བླ་གནས་ཞེས་པ་ལུས་ལ་ཆགས་པའི་སྲོག་དེ་ལབ་དུས། བླ་གནས་ཟེར་ན་རེད། བླ་གི་འགྲེལ་བཤད་དེ་མར་བརྒྱབ་ཡོང་དུས་ག་ར་སྤྱིར་བཏང་ལུས་སྤྱི་ཡོངས་ལ་ཕར་ཁྱབ་བསྡད་མཁན་གྱི་ཁྱབ་པའི་སྲོག་ལུས་སྤྱི་ཡོངས་ལ་ཁྱབ་བསྡད་པའི་ནུས་པ་དེ་ལ་ཨ་ནི་སྲོག་ཞེས་བཞག་གི་རེད། འོ་དེ་གསུངས་སོང་ཨ། དེ་དང་མཉམ་དུ་ངས་འདི་ཞུས་བཞག་ན་འགྲིག་ས་རེད། སྲོག་ད་གིན་ངས་གོང་དུ་སྲོག་དང་སྲོག་འཛིན་དངོས་གཉིས་རྦད་དེ་ལོགས་ཀ་རེད། དེ་གཉིས་གྲུབ་སྟངས་ཀྱི་ངོས་ནས་ཐ་དད་རེད་ཞུས་སོང་ཨ། ད་དེ་བྱེད་དུས་ད་སྲོག་ཞེས་པ་དེ་ཨ་ནི་ག་འདྲས་སེ་ཡོང་གི་ཡོད་རེད་ཟེར་ན། ད་ཡན་ལག་བརྒྱད་པ་སྙིང་པོ་བསྡུས་པའི་ནང་ལོགས་ལ་ད་གསལ་པོ་ཞེ་པོ་གསུངས་ཀྱི་ཡོད་རེད། དེ་ག་རེ་གསུངས་ཀྱི་ཡོད་རེད་ཟེར་ན། མི་རྣམས་ཀྱི་སྟོབས། མི་རྣམས་ཀྱི་སྟོབས་མེ་ལས་བྱུང་ལ། སྟོབས་ལས་སྲོག་འགྲུབ་པ་དེ་བས་ན། མེ་དྲོད་བསྲུང་བར་བྱའོ་གསུངས་རེད། ད་གཟིགས་དང་། མི་རྣམས་ཀྱི་སྟོབས་ལབ་དུས་དཔེར་ན་ད་ང་གཉིས་ལ་ཆ་བཞག་ང་རང་གཉིས་ལ་སྟོབས་ཅིག་ཡོད་རེད་བ། སྟོབས་དང་ནུས་པ་ཅིག་ཡོད་རེད་བ། ད་མི་རྣམས་ཀྱི་སྟོབས་དེ་མེ་ལས་བྱུང་ལ་གསུངས་རེད། ད་མེ་ལས་བྱུང་ལ་ལབ་དུས་ལ་མེ་དྲོད་མཁྲིས་པ། མེ་དྲོད་མཁྲིས་པ། ཨོ། མེ་དྲོད་མཁྲིས་པ་ལ་བརྟེན་ནས་བྱུང་བ་རེད། མི་རྣམས་ཀྱི་སྟོབས་མེ་ལས་བྱུང་ལ། སྟོབས་ལས་ནི། སྟོབས་ལས་ཨ་ནི་ག་རེ་ཡོང་གི་རེད་ཟེར་ན་སྲོག་འགྲུབ་པ་དེ་བས་ན། ད་གཟུགས་པོ་གི་དྲོད་དེ་ལ་བཞག་དགོས། ཨོ། གཟུགས་པོ་གི་དྲོད་བཞག་ན་ཡང་འགྲིག་གི་འདུག་ཡང་གཅིག་མེད་ན་ད་ལྟ་དེ་ཕོ་བའི་མེ་དྲོད་བསྲུང་བར་བྱའོ་གསུང་སྟངས་ལ་བྱས་པ་ཡིན་ན་ཨ་ནི་ང་རང་ཚོ་ཕོ་བའི་ནང་ལོགས་ལ་ཨ་ནི་མེ་དྲོད་རྣམ་པ་གསུམ་བཤད་ཀྱི་རེད་བ། མེ་དྲོད་རྣམ་པ་གསུམ་བཤད་དུས་ག་ལ་དེ་གི་ཆ་གཅིག་ལ་བཤད་ཀྱི་འདུག་ག་རེ་བྱས་ནས་ཟེར་ན་ཨ་ནི་མི་རྣམས་ཀྱི་སྟོབས་དེ་མེ་ལས་བྱུང་གི་ཡོད་རེད། རེད་བ། ཕོ་བའི་མེ་དྲོད་ལ་བརྟེན་ནས་ཡོང་གི་ཡོད་རེད། ཨ་ནི་སྟོབས་དེ་ལ་བརྟེན་ནས་སྲོག་འགྲུབ་ཀྱི་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་ཕོ་བའི་མེ་དྲོད་བསྲུང་བར་དེ་ནི་གལ་ཆེན་པོ་རེད། དེ་ལ་ནི་གཅེས་སྐྱོང་བྱེད་གསུང་གི་འདུག་ད་སྲོག་འགྲུབ་སྟངས་དེ་ག་པར་སླེབས་སོང་། ང་རང་ཚོ་འབྱུང་བ་ལུས་ཀྱི་ནི་གཟུགས་པོའི་དྲོད་འམ་ཡང་གཅིག་མིན་ན་ཕོ་བའི་ནང་ལོགས་ཀྱི་མེ་དྲོད་ལ་བརྟེན་ནས་བྱུང་བ་ཞིག་གསུང་གི་འདུག་འོ་དེ་གཅིག་བྱས། ད་སྲོག་འཛིན་རླུང་ཟེར་ཅིག་ཡོད་རེད་བ། ད་སྲོག་འཛིན་རླུང་ཟེར་དེ་ད་ང་རང་ཚོ་བོད་ཀྱི་གསོ་བ་རིག་པའི་གཞུང་ནང་ལོགས་ལ་རླུང་རྣམ་པ་ལྔ་བཤད་ཀྱི་ཡོད་རེད་བ། སྲོག་འཛིན། གྱེན་རྒྱུ། ཁྱབ་བྱེད། མེ་མཉམ། ཐུར་སེལ། དེ་ལྔ་བཤད་ཀྱི་ཡོད་རེད། ལྔ་ནང་ལོགས་ནས་ད་སྔགས་ཀྱི་གཞུང་ནང་ལོགས་ལས་གསུང་སྟངས་རེད། ང་རང་ཚོ་བོད་ཀྱི་གསོ་བ་རིག་པའི་གི་སྨན་གཞུང་ནང་ལོགས་ནས་ག་རེ་གསུང་གི་ཡོད་ཟེར་ན། སྲོག་འཛིན་རླུང་དེ་རླུང་གི་ཨ་མ་ཡིན་གསུང་གི་ཡོད་བ། རླུང་གི་ཨ་མ། རླུང་གི་རྒྱལ་པོ་གསུང་གི་ཡོད་རེད། གཞན་པ་ཚང་མ་གི་རྟེན། བྱས་ཙང་ད་དེ་སྲོག་འཛིན་རླུང་ལ་བརྟེན་ནས་ཨ་ནི་རླུང་ལྷག་མ་བཞི་དེ་ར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 ེ་བྱས་ནས་ཟླ་བ་སོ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 ་ལ་འགྲུབ་ཀྱི་ཡོད་ཅེས་གསུང་གི་འདུག་འོ་དེ་རེད། ད་དེ་བྱེད་དུས་ལ་དེ་འདྲས་ཡིན་ན་ད་རླུང་ལྷག་མ་བཞི་དེ་སྲོག་འཛིན་རླུང་ལ་བརྟེན་ནས་འགྲུབ་རེད། ད་སྲོག་འཛིན་རླུང་དེ་ག་པར་ནས་འགྲུབ་ཀྱི་ཡོད་རེད། དེ་ཅིག་སྐོར་བ་དང་། ད་དེ་ག་འགྲོ་བ་ར། ད་དེ་ག་འགྲོ་དུས་ལ་ད་ལྟ་དེ་བྱང་པ་རྣམ་རྒྱལ་གྲགས་བཟང་གིས་ག་རེ་གསུངས་ཡོད་རེད་ཟེར་ན། རྣམ་པར་ཤེས་པའི་ཁམས་ལ་བརྟེན་ནས་སྲོག་འཛིན་རླུང་བྱུང་བ་ཡིན་པར་ཤེས་དགོས་པ་ཡིན་ནོ་གསུངས་རེད། རྣམ་ཤེས་ཀྱི་ཁམས་ལ་བརྟེན་ནས། ད་དཔེ་ལོགས་ཀ་ཆགས་སོང་། རྣམ་པར་ཤེས་པའི་ཁམས་ལབ་དུས་ལ་ནི་དཔེར་ན་ཆ་བཞག་ན་འདི་གསུངས་ཀྱི་ཡོད་རེད། ད་དཔེར་ན་མི་གཅིག་གྲོངས་པ་ཆ་བཞག་མི་གཅིག་གྲོངས་ནས་མི་དེ་ཡང་སྐྱེ་བ་གསར་པ་ལེན་གྱི་ར། སྐྱེ་བ་གསར་པ་ལེན་ཡོང་དུས་ལ་ང་ཚོ་སྐྱེ་བ་སྔོན་མ་གི་རྣམ་ཤེས་སམ་ཡང་གཅིག་མིན་ན་སྐྱེ་བ་སྔོན་མའི་གི་སེམས་ཕྲ་མོ་དེ་ལ་བརྟེན་ནས་ད་ང་ཚོ་དེ་ཚེ་འདི་གི་འབྱུང་བ་ལུས་གསར་དུ་གྲུབ་ཀྱི་ཡོད་རེད། ཚེ་འདི་གི་སེམས་ཡང་གསར་དུ་གྲུབ་ཀྱི་ཡོད་རེད། ཚེ་དེའི་སེམས་དེ་སྐྱེ་བ་སྔོན་མའི་སེམས་མ་རེད་པ། ཚེ་དེའི་སེམས་དེ་སྐྱེ་བ་སྔ་མའི་གི་རྒྱུན་ལ་བརྟེན་ནས་བྱུང་བ་རེད་མ་གཏོགས་ནི་སྐྱེ་བ་སྔ་མའི་སེམས་ཆགས་ཀྱི་ཡོད་མ་རེད། དེ་བྱེད་དུས་ད་སེམས་དེ་ག་བ་ནས་གྲུབ་ཀྱི་རེད་ཟེར་ན་ནི་རྣམ་པར་ཤེས་པའི་ཁམས་ལ་བརྟེན་ནས་གྲུབ་ཀྱི་རེད། སྐྱེ་བ་གསར་པ་དེ་ལེན་ཡོང་དུས་ང་རང་ཚོ་ལུས་ཆགས་ཚུལ་ནང་ལོགས་ལ་རྣམ་ཤེས་ལས་དང་ཉོན་མོངས་གཅིག་ཀུན་ནས་འབྱུང་བ་ཚོགས་པ་མངལ་དུ་ཆགས་པའི་རྒྱུ་ལ་ཚིག་བེད་སྤྱོད་བྱེད་ཀྱི་ཡོད། རྣམ་ཤེས་ལས་དང་ན་རྣམ་ཤེས་ཟེར་དུས་སེམས་བཤད་ཀྱི་ཡོད་ར། ད་སེམས་དེ་གི་ནུས་པ་ལ་བརྟེན་ནས་ཨ་ནི་སྲོག་འཛིན་རླུང་སྤྲོད། སྲོག་འཛིན་རླུང་སྤྲོད་པ་ལ་བརྟེན་ནས་ཨ་ནི་སྲོག་འཛིན་རླུང་ད་དེ་ཕྲ་མོ་བཤད་ཡོད་དང་། ཕྲ་མོ་དེ་བཞིན་དེ་ནས་ང་ཚོ་འབྱུང་བ་ལུས་གྲུབ། འབྱུང་བ་ལུས་གྲུབ་པའི་རྗེས་ལ་ཨ་ནི་དེ་སྲོག་འཛིན་རླུང་དེ་གིས་ཨ་ནི་ང་རང་ཚོའི་གཟུགས་པོའི་ནང་ལོགས་ལ་ཨ་ནི་གྱེན་རྒྱུ། ཁྱབ་བྱེད། མེ་མཉམ། ཐུར་སེལ་དེ་རིམ་པ་བྱས་ནས་ལུས་གྲུབ་ཀྱི་གྲུབ་ཀྱི་གྲུབ་ཀྱི་གྲུབ་པ་དང་མཉམ་དུ་ཨ་ནི་ཁོ་རང་བར་སྟོང་གཅིག་ཁྱད་པར་གཅིག་ཙམ་ཅིག་མ་གཏོགས་དེ་ཚང་མ་གྲུབ་ཡོང་གི་ཡོད་ར། ད་དེ་བྱེད་དུས་ད་བསམ་བློ་ཡག་པོ་བཏང་བ་ཡིན་ན་སྲོག་འཛིན་རླུང་གི་གྲུབ་སྟངས་དེ་རྣམ་པར་ཤེས་པའི་ཁམས་ལ་བརྟེན་ནས་གྲུབ་ཡོང་གི་འདུག་དེ་ཡིས་སྐྱེ་བ་སྔ་མའི་རྣམ་ཤེས་ཀྱི་རྒྱུན་དང་སྐྱེ་བ་སྔ་མའི་རྣམ་ཤེས་ཀྱི་ཁམས་དང་ནུས་པ་གཅིག་ལ་བརྟེན་དགོས་ཀྱི་འདུག་ད་སྲོག་གྲུབ་སྟངས་དེ་དེ་བརྟེན་དགོས་མི་འདུག་འབྱུང་བ་ལུས་གྲུབ་ཚར་བའི་རྗེས་ལ་ ཨ་ནི་གཞི་ནས་ད་ང་ཚོ་གཟུགས་པོ་གི་ལུས་ཀྱི་དྲོད་ལ་བརྟེན་ནས་ཨ་ནི་འཚོ་ཡག་གི་ནུས་པའམ་འཚོ་ཡག་གི་སྟོབས་དེ་ལ་སྲོག་བཞག་གི་ཡོད་ར། དེ་ངས་གོང་དུ་ཞུས་པ་ནང་བཞིན་ལུས་འཚོ་ཞིང་འཛིན་པར་བྱེད་པའི་དྲོད་ཀྱི་ནུས་པ་དེ་སྐྱེ་བ་སྔ་མ་ནས་མར་ཆད་ཀྱི་ཡོད་མ་རེད། དེ་ཚེ་དེ་གི་ང་ཚོ་གཟུགས་པོ་གྲུབ་པ་དང་དེ་དང་མཉམ་དུ་ཨ་ནི་དེ་གཟུགས་པོའི་ནང་ལོགས་ཀྱི་དྲོད་ལ་བརྟེན་ནས་སྟོབས་ལ་སོགས་པ་དེ་ཚོ་སྐྱེ་གི་ཡོད་ར། ད་དེ་བྱེད་དུས་ལ་ད་གང་ཚེ་མདོར་བསྡུས་པ་ཡིན་ན་སྲོག་འཛིན་རླུང་དང་ཨ་ནི་སྲོག་གཉིས་པོ་དེ་རྦད་དེ་ཡོངས་སུ་ཐ་དད་ཡིན། ཨ་ནི་སྔགས་ཀྱི་གཞུང་ནང་ལོགས་ལ་སྲོག་འཛིན་རླུང་དང་སྲོག་གཉིས་པོ་དེ་གཅིག་རང་བཞག་གི་རེད། ད་ལྟ་ངས་ཞུ་ཡ་དེ་གསོ་བ་རིག་པའི་གཞུང་གི་ཐོག་ནས། ཨ་ལེ་ལེ། ལགས་ལགས། དཔེ་བཟང་པོ་རེད་ཤག་ཨ་ནི་ད་སྲོག་དེ་ཡོད་ན་ད་ང་ཚོ་གི་ཁམས་ད་ལྟ་གི་དྲོད་ཀྱི་ནུས་པ་རེད་གསུངས་ར། རེད། ཨ་ནི་དེ་ག་རེ་རྒྱུ་ལམ་འགྲོ་ཞིག་ཡོད་རེད་ཡོད་མ་རེད་ར། ཨ་ནི་དེ་དང་མཉམ་དུ་ཨ་ནི་དེ་ད་སྲོག་དེ་འགག་འགྲོ་བས་ན་ཨ་ནི་འགག་པའི་ཚུལ་འགྲོ་ཞིག་ར། རྟགས་འགྲོ་ད་ག་རེ་ག་རེ་སྟོན་གི་ཡོད་མེད་ཞིག་རེད་རེད། ད་འདི་རེད། སྲོག་གི་རྒྱུ་བའི་ལམ་ཟེར་དུས་རྒྱུ་ལམ་ཟེར་དུས་སྤྱིར་བཏང་ང་ཚོ་ད་སྲོག་འཛིན་རླུང་ལ་བཞག་ན་རེད། སྲོག་ལ་བཞག་ན་རེད། རང་རང་སོ་སོ་གི་ཐུན་མོང་མ་ཡིན་པའི་རྒྱུ་ས་གི་རྒྱུ་ལམ་ཅིག་ཡོད་རེད་བ། ད་རྒྱུ་ལམ་རྒྱུ་ལམ་ལབ་ན་བསམ་བློ་ཡག་པོ་བཏང་ན་གཟུགས་པོ་ནང་ལོགས་མ་གཏོགས་འགྲོ་ས་ཡོད་མ་རེད། རེད་རེད། རེད་བ། ད་གིན་ངས་གོང་དུ་ཞུས་པ་ནང་བཞིན་རེད། ཨ་ནི་གཟུགས་པོ་སྤྱི་ཡོངས་ལ་ནུས་པ་དེ་ཕར་ཁྱབ་པའི་ཚུལ་ཅིག་ཡོད་དུས་ག་ལ་ཨ་ནི་དེའི་ཕར་ཚུར་རྒྱུ་བའམ་འདི་ལ་ཡང་འཕོ་འགྱུར་འགྲོ་ཆོག་ར། ཏན་ཏན་འགྲོ་ཆོག་རེད། འོ་དེ་འདྲའི་ཞིག་མ་གཏོགས་དེ་ཡང་དཔེར་ན་ཆ་བཞག་ན་གསོ་བ་རིག་པའི་གཞུང་ནང་ལོགས་ལ་མཚམས་མཚམས་གྲངས་ངེས་ཅན་ཅིག་གསུངས་བཞག་རྒྱུ་དེ་ད་ཏག་ཏག་བསྡད་ཀྱི་མི་འདུག་དེ་ལས་མང་ང་ཡོང་གི་འདུག་དཔེར་ན་ཆ་བཞག་ན་གཞུང་ནང་ལ་འཚོལ་གྱི་རེད་བ། གཞུང་ནང་ལ་འཚོལ་དུས་ལ་ནི་གཞུང་ཐ་ར་ཐོ་རེ་ཐོ་རེ་ཐ་ར་ཐོ་རེ་དེ་འདྲའི་ནས་གསུང་བའི་ནང་ལོགས་ལ་ཡང་རྒྱུ་ལམ་དང་སྲོག་གནས་ས་དང་དེ་འདྲའི་ཚིག་རེ་རེ་རེ་ཐོན་དེ་ཚུར་རུག་རུག་བྱེད་ཡོང་ན་ནི་མཚམས་མཚམས་15་20་ཆགས་ཡོང་གི་འདུག་དེ་ཆགས་ཡོང་གི་རེད། དེ་རེད། ད་དེ་ནས་ད་སྲོག་འགག་པའི་ཚུལ་ལབ་དུས་ལ་ད་སྲོག་དེ་ད་ད་གིན་ངས་ཞུས་པ་ནང་བཞིན་རེད། ནུས་པའམ་ཡང་ཅིག་མེད་ན་མདོ་མྱང་འདས་ལྟ་བུ་ཆ་བཞག་ན་དབུགས་ལ་བཞག་ཡོང་དུས་ལ་ད་དེ་སྲོག་འགག་པའི་སྐོར་བཤད་ཡོང་དུས་ད་ང་ཚོ་ཕ་གི་ལུས་འཇིག་ལྟའི་ནང་འགྲོ་ཅིག་རེད། ལུས་འཇིག་ལྟའི་ནང་ལོགས་ལ་ཨ་ནི་འབྱུང་བ་ཐིམ་རིམ་ཞིག་བཤད་ཡོང་དང་། འབྱུང་བ་ག་གེས་ཀྱི་ཨ་ནི་མར་ཐིམ་འགྲོ་དུས་ལ་དེ་གེས་ཀྱི་ཨ་ནི་ང་རང་ཚོའི་གཟུགས་པོའི་གི་ནུས་སྟོབས་འམ་ཡང་ཅིག་མེད་ན་དེ་གི་ཤེད་ཤུགས་ཅིག་ཡོད་རེད་བ། ཤེད་ཤུགས་དེ་མར་སྐྱོ་རེ་སྐྱོ་རེ་སྐྱོ་རེ་སྐྱོ་རུ་འགྲོ་གི་རེད་བ། སྐྱོ་རེ་སྐྱོ་རུ་འགྲོ་དུས་ལ་ད་ཁོ་འགག་འགྲོ་གི་ཡོད་རེད། རེད་བ། མར་མར་མར་སྐྱོ་རུ་སྐྱོ་རུ་ཕྱིན་དེ་ནས་དེ་འཇིག་ལྟའི་ནང་ལོགས་ལ་ནི་ས་ཆུ་མེ་རླུང་ནམ་མཁའ་དེ་ཐིམ་རིམ་ཅིག་བཤད་ཀྱི་ཡོད། ཐིམ་རིམ་དེ་མར་བཤད་ཡོང་དུས་ལ་ཁོ་ནུས་པ་ཐིམ་པ་སྐད་ཆ་བཤད་ཀྱི་ཡོད་ར། དེ་འདྲའི་གི་མར་མར་མར་ཐིམ་འགྲོ་དུས་དེ་དང་མཉམ་དུ་སྲོག་དེ་ཡང་ནུས་པ་ཉམས་བྱས། སྲོག་དེ་ཡང་ནུས་པ་ཉམས་བྱས་ག་ལེ་ག་ལེ་འགག་བྱས། འགག་འགག་འགག་གང་འཚམ་ཅིག་ནས་ད་དབུགས་དེ་འགག་འགྲོ་དུས་ལ་ནུས་པ་དེ་འགག་ཚར་ར། ནུས་པ་དེ་ཟད་ཚར་རེད། དེ་དང་མཉམ་དུ་སྲོག་ཡང་འགག་འགྲོ་གི་ཡོད་རེད། འགག་སྟངས་ ལགས་ལགས། ད་ནམ་རྒྱུན་ག་རེ་འབྱུང་བ་ཐིམ་རིམ་དང་དེ་ དེ་དང་འབྲེལ་བ་ཆགས་ཀྱི་རེད། སྲོག་འགག་པ་དེ་དེ་ག་ན་འགྲོ་བ་ཞིག་རེད། དུས་ལས་དེ་ཨ་མཆོག་ལགས་ཀྱིས་ད་གིན་གསུང་ཆོས་ཀྱི་ད་ལྟ་གཞུང་ཚིག་མང་པོ་ཞིག་དྲངས་ནས་ཨ་ནི་སྲོག་དེ་ག་རེ་དྲོད་ཀྱི་ཆ་ཞིག་ཡིན་པ། རེད། ཕོ་བ་མེ་དྲོད་དང་སྦྱར་ནས་ཞུས་སོང་། ད་འབྱུང་བ་ཐིམ་རིམ་དང་མཉམ་དུ་གཟུགས་པོ་གི་དྲོད་དང་དེ་ག་ལེ་ག་ལེ་བརླག་འགྲོ་ར། དེ་གཅིག་པ་ཆགས་འགྲོ་ར། ལགས་སོ་ལགས། ཨ་ནི་མཐའ་མ་དེ་ལ་ད་ང་ཚོ་གི་སྤྱིར་བཏང་གསོ་བ་རིག་པ་ཉམས་ལེན་བྱེད་མཁན་ཡིན་ནའི་རེད། ཨ་ནི་དམངས་ཁྲོད་དུ་ཡིན་ནའི་ང་ཚོ་གི་ཅིག་བླ་འགུགས་ཚེ་འགུགས་བྱས་ཡོད་རེད་ལབ་ཤོད་ར། ཨ་ནི་འོ་དེ་དང་ཨ་ནི་སྲོག་བར་ལ་འབྲེལ་བ་འགྲོ་ཡོད་རེད། འབྲེལ་བ་ག་འདྲས་བྱས་ཡོད་ན། ད་དེ་ཚོ་ཕལ་ཆེར་འབྲེལ་བ་ཡོད་པ་ཅིག་རེད། ད་དཔེར་ན་ཆ་བཞག་ན་བླ་འགུགས་ཚེ་འགུགས་ལབ་དེ། དཔེར་ན་མི་གཅིག་ལ་ཆ་བཞག་པ་ན་མི་དེ་གི་བླ་དེ། ད་མི་དེ་གི་བླ་དེ་ཕར་ཉམས་འགྲོ་དུས་ག་ལ་ཨ་ནི་རང་བཞིན་གྱི་ཚེ་དེ་ཡང་ཉམས་འགྲོ་གི་འདུག་ཨ། ཉམས་ལབ་དུས་ལ་ཚེ་ཐུང་དུ་འགྲོ་གི་ཡོད་རེད་ད་ཁོ། ལབ་དུས་ག་ལ་ཨ་ནི་ག་ལེ་ག་ལེ་ཁོ་རང་དེ་ཚེ་ཡང་ཐུང་དུ་འགྲོ་གི་འདུག་ཨ། ཚེ་ཡང་ཐུང་དུ་འགྲོ་གི་རེད། ཚེ་ཐུང་དུ་འགྲོ་བ་དང་མཉམ་དུ་སྲོག་ཡང་རོ། ད་སྲོག་དེ་ཡང་ག་ལེ་ག་ལེ་འགག་པའི་ངོ་བོ་ལ་ཕར་ལམ་ཁ་ཅིག་ལ་འགྲོ་གི་རེད། འོ་དེ་བྱེད་དུས་ད་འདི་ལ་དཔེར་ན་ཆ་བཞག་ན་འདི་རེད། འདི་ད་ད་གིན་ངས་གོང་དུ་ཞུས་པ་ནང་བཞིན་ང་རང་ཚོ་གསོ་བ་རིག་པའི་གཞུང་ནང་ལ་དུ་ཚེ་ནང་དང་སྲོག་དང་གཅིག་སྲོག་འཛིན་རླུང་དང་གཉིས། སེམས་དང་གསུམ། བླ་དང་བཞི། མདངས་ལས་བྱ། ང་ཚོ་མདངས་ནི་སེམས་ལ་སྡུག་བསྔལ་ཇི་སྲིད་དེ། ཨ་ནི་ ག་རེ་དངངས་རིང་ཉམ་ཆུང་མི་དགའ་སྲིད་དང་ཡང་། འཚོ་བྱེད་འོ་མ་ཤ་ཁུ་བདེ་སྨན་ཡིན་ལབ་ཚིག་བརྗོད་པ། ད་འདི་གསོ་བ་རིག་པའི་གཞུང་ནང་ལོགས་ནས་མཁས་པ་རིགས་གཅིག་གིས་ད་ལྟ་བླ་ཞེས་པ་དེ་མདངས་ལ་ཡིན་གསུང་གི་འདུག་མདངས་ལ་ཡ་ཤོར་བ་ང་ཚོ་མདངས་ལ་ཡིན་གསུང་གི་ཡོད་རེད། ད་སྐྱེ་འབྲས་ནང་ལོགས་ད་སྐྱེ་འབྲས་ཟེར་ན་འདི་ངས་དང་པོ་ངས་སྐྱེ་འབྲས་ནང་ལ་བརྗེད་སོང་། འདིའི་རྗེས་ལ་ཡན་ལག་བརྒྱད་པ་སྙིང་པོ་བསྡུས་པ་ནང་ལ་སླེབས་ཀྱི་འདུག་འདི་ནང་ལོགས་ལ་མདངས་ཟེར་མཁན་དེ་ག་འདྲས་ཅིག་ཡོད་རེད་ཟེར་ན། ཚོས་གཞི་དེ་ཨ་ནི་སེར་ཤས་ཡོད་པ་གང་ཞིག་ལ་ཨ་ནི་འོད་ཐིང་ངེ་གཅིག་དང་ཆུའི་རྣམ་པ་ཅན་གཅིག་ཡོད། ཆུའི་ཐིགས་པ་ལྟར་དུ་གནས་ཡོད། དེ་ཡང་སྙིང་གའི་ནང་ལོགས་གནས་ཡོད་གསུངས་ཤག་དེ་ཆུ་ཡི་དྭངས་མ། ཨ་ནི་ཚོས་གཞི་དེ་སེར་ཤས་ལྡན་པ། དེ་འདྲའི་གི་ཅིག་ཨ་ནི་ད་ལྟ་མདངས་ལབ་ཡ་དེ་ལ་འགྲེལ་བཤད་རྒྱག་དང་། ད་རིགས་གཅིག་གིས་ང་ཚོས་བླ་ཟེར་དེ་མདངས་རང་ལ་བཞག་དགོས་ཀྱི་རེད། ག་རེ་བྱས་ནས་ལབ་ན་མི་དེའི་བླ་ཉམས་འགྲོ་དུས་ལ་ཨ་ནི་ག་རེ། མི་དེ་གི་མདངས་དང་ཡོངས་སུ་རྫོགས་པ་ཉམས་འགྲོ་གི་འདུག་འོ་དེ་གསུང་གི་འདུག་ཨ། དེ་གཅིག་བྱས། ད་དེ་ནས་ད་གཞུང་མང་པོ་ཅིག་ལ་འདུག་དཔྱད་བསྡུར་བྱེད་ཡོང་དུས་ལ་འདི་རེད། ཚེ་དང་སྲོག་གི་རྟེན་དུ་གྱུར་པའི་ཨ་ནི་དྭངས་མའི་རླུང་དང་ཐིག་ལེ་དང་རྣམ་ཤེས་གསུམ་ལྷན་ཅིག་ཏུ་འགྲོགས་པའི་ཆ། བླ་ཟེར་དེ། ད་མགོ་རྙོག་པོ་ཐུག་ཕེ་མགོ་རྙོག་པོ་ཐུག་ད་རྣམ་ཤེས་དང་མང་པོ་ཅིག་གིས་ནི་དེ་རྟེན། རྟེན་ལབ་དུས་ག་ལབ་རེད། ད་ང་ཚོ་དབྱིན་ཇི་ནང་ལོགས་ལ་ཌི་པེན་ཌི་བྱེད་པའི་གོ་དོན་རེད། དེ་འདྲ་ཞིག་མ་རེད། རྟེན་ལབ་ན་ཌི་པེན་ཌི་བྱེད་པའི་གོ་དོན་བྱས། གནས་ལབ་དུས་ལ་རི་སའིཌ་ལབ་ནས་ཚིག་དེ་བེད་སྤྱོད་བྱེད་ཀྱི་འདུག་དེ་གཉིས་ཏོག་ཙམ་ལོགས་ཀ་ཡོད་ར། གནས་པ་དང་བརྟེན་པ་གཉིས་ཏོག་ཙམ་ལོགས་ཀ་ཡོད་ར། ད་དཔེར་ན་ཆ་བཞག་ན། ང་རང་ཚོའི་གཟུགས་པོ་ནང་ལོགས་དེ་ནས་བླ་ཡིན་ནའི་རེད། ཨ་ནི་ག་རེ་ཟ། མདངས་ཡིན་ནའི་རེད། ཚེ་ཡིན་ནའི་རེད། སྲོག་ཡིན་ནའི་དེ་ཚོ་ཚང་མ་བརྟེན་ས་དེ་ཚོ་ང་ཚོ་གཟུགས་པོ་བདེ་པོ་ཐང་པོ་ཡོད་དང་མེད་འདི་ག་ལ་བརྟེན་གྱི་འདུག་ཨ། གཅིག་གིས་གཅིག་ལ་ཕར་བརྟེན་བསྡད་མཁན་འདྲ་ཞིག་འདུག་གཅིག་གིས་འཁྲུག་ན་དཔེར་ན་ང་ཚོ་རེད་བ། དཔེར་ན་ང་ཚོ་རྒྱུད་བཞི་ནང་ག་རེ་གཅིག་ཡོད་བ། རླུང་མཁྲིས་བད་ཀན་གསུམ་དེ་ཕ་བུ་འདྲ་པོ་ཡིན། གཅིག་འཁྲུག་ན་གཅིག་འཁྲུག་འགྲོ། གཅིག་འཁྲུག་ན་གཅིག་འཁྲུག་འགྲོ་ལབ་གསུངས་བྱས་པ། ད་དེ་ངས་ག་བ་ཡིན་ན་དྲན་གྱི་མི་འདུག་མན་ངག་རྒྱུད་ཡིན་ན་ག་བ་ཡིན་ན། འོ་དེ་ནང་བཞིན་ད་དེ་གང་ལྟར་ཁྱེད་རང་གིས་གསུང་ཡ་དེ་བླ་འགུགས་དང་ཚེ་འགུགས་བྱས་ཨ་ནི་སྲོག་དང་འབྲེལ་བ་ཡོད་རེད་པས་གསུངས་ཡོད་འདུག་ར། ད་ད་གིན་ངས་གོང་དུ་ཞུས་སོང་། ཕལ་ཆེར་ད་དེ་ཏན་ཏན་འབྲེལ་བ་ཡོད་རེད། ད་འགུགས་ལབ་དུས་ག་རེ་གསུང་དགོས་རེད་ཟེར་ན། ད་བླ་བརླག་པའམ་ཡང་ཅིག་མིན་ན་དེ་བླ་ཟད་པ་ཟེར་ན་མི་འདུག་བླ་བརླག་འགྲོ་ཡ་དེ་མ་བརླག་ཡ་ཆེད་དུ་ཨ་ནི་ཐ་མལ་ནད་མེད་ཀྱི་རང་བཞིན་ལ་གནས་ཡ་གི་ཐབས་ཤེས་བྱེད་པ་དེ་ལ་ཨ་ནི་འགུགས་པ་ར། ད་ཚེ་འགུགས་ལབ་དུས་ལ་ཚེ་ཉུང་དུ་མ་སོང་བའམ་ཡང་ཅིག་མིན་ན་ཚེ་མ་ཟད་པའི་ཐབས་ལ། སོ་སོ་སོ་ད་སྐྱེ་བ་སྔོན་མའི་ལས་དང་སྨོན་ལམ་ལ་བརྟེན་ནས་ཚེ་ག་ཚོད་གནས་དགོས་ན་ཅིག་ཡོད་རེད་བ། མི་སོ་སོ་སོ། དེ་གི་སྔོན་ལ་ནི་མ་གྲོངས་ཡག་གི་ཐབས་ཤེས་བཏང་ཡག་དང་དེ་ཚོའི་རིགས་དེ་ག་རེ་ཚེ་འགུགས་པ་རེད། རེད་བ། ད་འོ་དེ་འགུགས་པ་རེད། ད་དེ་ལབ་དུས་བླ་འགུགས་ཚེ་འགུགས་ཨ་ནི་དེ་ག་རེ་ཁོང་ད་ལྟ་སྲོག་འོ་དུས་འབྲེལ་བ་ཡོད་རེད། འབྲེལ་བ་ད་ག་རང་ཆགས་ཡོད་རེད། ལགས་སོ་ལགས་སོ། ཨ་ལས་ཐད་ཀར་འབྲེལ་བ་མེད་ནས་ནས་ཅི་སྟེ་རྟེན་དང་བརྟེན་པའི་ཚུལ་གྱིས་འབྲེལ་བ་ཡོད་དེ་རེད། རྟེན་དང་བརྟེན་པའི་ཚུལ་གྱིས་འབྲེལ་བ་ཡོད་རེད། ག་རེ་བྱས་ནས་ལབ་ན་དེ་གསུམ་ཀ་ལོ་ང་རང་ཚོ་གཟུགས་པོའི་ནང་ལོགས་ཡོད་ར། ལགས་འོང་ལགས་འོང་། ར། ལགས་འོང་། གསུམ་ཀ་གཟུགས་པོའི་ནང་ལོགས་ཡོད་ར། འོ་དེ། ལགས་འོང་ལགས་འོང་། ལགས་སོ། ཨེམ་ཆི་ལགས་ཐུགས་རྗེ་ཆེ། ཨ་ནི་དེ་རིང་ང་ཚོ་གསོ་རིག་ཨ་ནི་སྨན་པའི་ཉམས་མྱོང་གླེང་སྟེགས་ལ་ཨ་ནི་ཨེམ་ཆི་ལགས་ཕེབས་པར་ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ།